བཀྲ་ཤིས་བདེ་ལེགས། ད་རིང་ང་སྒང་ཏོག་གི་ཟ་ཁང་རྙིང་ཤོས་འདྲ་བོ་འདི་ལ་སླེབས། ཧོ་ཊེལ་བཀྲ་ཤིས་བདེ་ལེགས་ལབ་ནས། ང་ཚོ་ཆུང་ཆུང་ནས་ཟ་ཁང་འདི་ཡོད་རེད་ར། ཆུང་ཆུང་སྐབས་ལ་ཏིས་ཏིས་འགྲོ་ཡ་གོ་སྐབས་རག་སོང་། ཨ་ནི་ཟ་ཁང་འདི་ད་སྔོན་མ་སློབ་གྲྭ་གི་སྐབས་ནས་ར། རོགས་པ་འདི་ཚོ་མཚམས་མཚམས་འདི་འཛོམས་ཀྱི་ཡོད་པ། མང་པོ་ད་ང་ཚོ་འཛོམས་ཐུབ་མ་རེད། དུས་སྐབས་ལ་པེ་ཤ་མང་པོ་ཡོད་མ་ར། ཨ་ནི་ཟ་ཁང་འདི་ལ་ད་རེས་དེ་སླེབས་ཡིན་པ། ཟ་ཁང་དཔེ་སྙིང་རྗེ་པོ་བྱས། ཨ་ནི་དེ་ཟ་ཁང་འདི་ལ་ཌེ་ཀོ་རེ་ཤན་ཚང་མ་བོད་པ་གི་གཡག་ཡོད་རྒྱུ་རེད་ཤག་མང་ཆེ་ཌེ་ཀོ་རེ་ཤན་ལ་སི་ཀི་མིས་ག་ཅིག་ཌེ་ཀོ་རེ་ཤན་རེད་འདུག་སྤྱིར་བཏང་ཟ་ཁང་འདི་སྦྱིན་བདག་འདི་རྒྱ་གར་རེད་ར། ཨ་ནི་ཟ་ཁང་འདི་བ་ཛར་དཀྱིལ་མ་བྱས། ཨ་ནི་ཟ་ཁང་དཔེ་ཡག་པོ་འདུག་ཨ་ནི་དེ་རུམ་45་འདྲ་བོ་ཡོད་རེད་གསུང་གི། ཨ་ནི་ཕ་ལོར་ག་ཏི་ཕ་ལོར་བ་ནུ་བ་ཡོད། 45. 45་རུམ། ཨ་ནི་ག་ཏི་ཨོ་ཊ་ཕ་ལོར། 8. ཨོ། ཨ་ནི་ཐོག་ས་བརྒྱད་བྱས་ར། ཨ་ནི་རུམ་45་ཡོད་གསུང་གི། ཨ་ནི་རུམ་འདི་ཚོ་ར་སྒོར་མོ་7000་དང་7400་འདྲ་བོ་རེད་ཤག་ཨ་ནི་ཁོ་རང་ཚོ་GST་བྱས། ཨ་ནི་སི་ཛན་མེད་དུས་ག་ལ་ཁོ་རང་ཚོ་ཌིས་ཀའུན་ཊི་ནི་གནང་གི་གསུང་གི་འདུག་ཨ་ནི་དེ་ཨི་ཝེན་ཊི་མང་པོ་དེ་བུག་བྱེད་ཡ་དེ་འདྲ་འདུག་ཨ་ནི་ངས་འདིའི་སྐོར་ལ་བརྙན་ཐུང་རོབ་ཅིག་བཟོ་དགོས། ད་ང་ཚོ་སྒང་ཏོག་ལ་ཟ་ཁང་འདི་བོད་པ་གི་ཟ་ཁང་གི་གཡག་ཡོད་གི། འདི་གི་ཟ་ཁང་སྙིང་རྗེ་པོ་འདུག་ར། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། འདི་བཀྲ་ཤིས་བདེ་ལེགས་ལབ་ཡ་འདི་ར། སྒང་ཏོག་གི་ཟ་ཁང་རྙིང་ཤོས་རེད། ང་ཚོ་ཆུང་ཆུང་ནས་ཡོད་རེད། དེ་ཧོ་ཊེལ་བཀྲ་ཤིས་བདེ་ལེགས་ལབ་ནས་ད་དེ་བུ་དེ་གཅིག་ཕེབས་དགོས་ར། དེ་སྙིང་རྗེ་པོ་འདུག་ད་བུ་ལ་ག་འདྲས་ཡོད་ན། དེ་སི་ད་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་བྱས་ཤག་དེ་ང་ཚོ་ཚང་མ་ད་སི་ཀི་མིས་ཁོང་ཚོ་གིས་བཟོས་རྒྱུ་རེད། དེ་ཚང་མ་ཧེན་མེཌ་རེད། དེ་སི་ད་ང་དེ་ལན་ཟ་ག་ལེ་ཡིན། ཅུ་ཅོ་ཅིག་མཉམ་དུ། ད་ཌེ་ཀོ་རེ་ཤན་འདི་འདྲ་ཡོད་རེད། ག་ནེ་ཤ་འདུག་ག་ནེ་ཤ། དེ་སྒང་ཏོག་ལ་ཌེ་ཀོ་རེ་ཤན་མང་ཆེ་འདི་འདྲ་འདྲ་བོ་རེད། འབྲུག་བྱས་ར། ཨ་ནི་རྒྱ་ནག་ལྕགས་རི་ད་དེ་འདྲ་བཟོ་ཡ་དགའ་བོ་ཡོད་རེད། ད་སི་ཀི་མིས་དེ་ཚོ་མང་ཆེ་དེ་འདྲ་རེད། སྒང་ལ་དེ་དེ་འདྲ་བྱས་ར། ཕ་གི་རུཕ་ཊོབ་བྱས། ཨ་ནི་དེ་ཅོག་ཙེ་འདི་འདྲ་ཟེར་ད། ཅོག་ཙེ་ང་ཚོ་སྒང་ཏོག་ལ་ད་འདི་དཔེ་ཕེ་མ་སི་རེད་ད། དེ་ཝུཌ་ཀར་ཝིང་ད་ག་ག་འདྲ་ཡག་པོ་བྱས་ད། འདི་འདྲ་རེད། ཕྱི་ལོགས་ལ་རུམ་ལ་གཅིག་འདྲ་བོ་ར། ད་བཀྲ་ཤིས་བདེ་ལེགས་ཟ་ཁང་ལ་འདི་འདྲ་རེད། ཟ་ཁང་སྙིང་རྗེ་པོ་འདུག་ད། དེ་བར་བྱས་ར། ཨ་ནི་མང་ཆེ་འདི་ཚོ་མཐོང་ར། བོད་པ་གི་གཡག་ཡོད་པ། ཟ་ཁང་མིང་བཀྲ་ཤིས་བདེ་ལེགས་ཡིན། སྦྱིན་བདག་ཕལ་ཆེར་རྒྱ་གར་ཡིན་བསམ། མེ་ཏོག་སི་ད། ད་དེ་རུམ། ད་སྒང་ཏོག་འཁྱམས་བསྡད་དོ། སྔོན་མ་སྔོན་མ་ཟ་ཁང་རྙིང་པ་དེ་ཚོ་ལ་འགྲོ་དེ། ད་རིང་ང་དེ་ལན་ཆ་བྱེད་པ་སྤུན་ཀྱག་གཅིག་མཉམ་དུ། ཁོ་རང་ད་ཚོགས་འདུ་ཚར་རྒྱུ་རེད་ཤག་ཚོགས་འདུ་ཚར་གི་ར་ནི་ཡོང་གི་རེད། དེ་ཚང་མ་རུམ་རེད་འདུག་ཨ་ནི་དེ། དེ་ནས་ཕ་ཝོལ་པེ་པར་སྙིང་རྗེ་པོ་འདུག་ད་དེ་ནས་ཕ་ཕེབས་ར། ཨ་ནི་ང་ཚོ་སྒང་ཏོག་གི་བིའུ་ཞིག་གཟིགས་ར། གཟིགས་ད། དེ་འདྲའི་གུར་གྱི་ཡོལ་བ་འདི་རྟ་འདི་ག་རེ་ཡིན་ད། དེ་མིང་ཤེས་ཀྱི་མེད། དེ་འདྲའི་ཌེ་ཀོ་རེ་ཤན་འདྲ་བོ་ཞིག་མཐོང་ར་སེམས་པ་སྐྱིད་པོ་འདུག་ད། ཨ་ནི་འདི་ཚང་མ་རུམ་རེད་ཤག་ཨ་ནི་དེ་ནས་ཕ་ང་ཚོ་སྒང་ཏོག་བ་ཛར་ཉེ་རོབ་ཅིག་རྒྱག་པ། དེ་ནས་རུཕ་ཊོབ་ནས། དེ་ང་ཚོ་སྒང་ཏོག་ཟེར་བ་ན། ང་ཚོ་སྒང་ཏོག་ང་ཚོ་ས་ལོང་བྱེད་ས་འདི་ས་ཆ་འདི་རེད་དོ། ཨ་ནི་སྟོང་པ་ཡོད་ད། ཁང་པ་དཔེ་མང་པོ་འདུག་སྒང་ཏོག་སྒང་ཏོག་འདི་རེད་དོ་ལྷན་རྒྱས། འདི་ནས་འོག་གི་ལཱལ་བ་ཛར་བྱས་ར། ལཱལ་བ་ཛར་མེ་ཏྲོ་རྒྱག་ས་ད་ཚང་མ་ཡོད་རེད། ཨ་ནི་དེ་སི་ད། དེ་ལྗང་ཁུ་ལྗང་ཁུ་བྱས་ར། ཕལ་ཆེར་སྒང་ཏོག is considered first organic state in India. དེ་འདྲ་ཡོད་དོ། ང་ཚོ་སྒང་ཏོག་དེ་ ཌེ་ཀོ་རེ་ཤན་གཟིགས་དང་། དེ་ད་དེ་ཀན་ཅན་ཇུང་ག་པེན་ཊིང་བྱས་ར། ཨ་ནི་དེ་བ་དེ་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཤག་ཨོལ་པེན་འདྲ་བོ་རེད་ཤག་པེན་ཊིང་སྙིང་རྗེ་པོ་འདུག་དེ་ནས་ཕར་ཕྱི་ལོགས་ཐོན་ས་བྱས་ར། ད་དེ་འདྲ་མཐོང་ར། ད་བོད་འདྲ་བོ་བསམ་བློ་འཁོར་གི་འདུག་ཕལ་ཆེར་བོད་ཡི་དེ་འདྲ་རང་ཡོད་ཀྱི་རེད་བསམ་ནས། དེ་ཀན་ཅན་ཇུང་ག་ཐང་ཚོ་ཡོད་ན་མེད་ན་ར། ད་དེ་ནི་དཔེ་ཡག་པོ་གཟིགས་ཀྱི། ཁོང་ཚོ་ཐོན་ཐང་ཡག་པོ་ཞིག་མཐོང་མི་འདུག་ཕྱི་ལོགས་ལ། ཨ་ནི་འདི། Welcome to Hotel Tashi Delek. དེ་ཏ་རིག་18་བྱས། ཨ་ནི་ད་ཚགས་པར་དང་ཚང་མ་བཞག་བཞག་ཨ་ནི་དེ་འབུ་དེ་བཞུགས་ས་དེ་འདྲ་འདུག་ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བྱས། དེ་ཟ་ཁང་དཔེ་སྙིང་རྗེ་པོ་འདུག་ད། ཟ་ཁང་སྙིང་རྗེ་པོ་ཞེ་པོ་འདུག་ཌེ་ཀོ་རེ་ཤན་ཚོ་ཡག་པོ་ཅིག་བྱས་ཤག་གཙང་གཙང་མ་འདུག་འདི་ད་སྒོ་ཚང་མ་འདི་འདྲ་བཟོས་ཤག་ང་ཚོ་མཇལ་དར་གྱི་དཔེ་སྙིང་རྗེ་པོ་བཟོས་འདུག་ལ། གཟིགས་དང་སྒྲ་སྙན་དཔེ་སྙིང་རྗེ་པོ་འདུག་ད་ཕལ་ཆེར་དེ་སི་ཀིམ་ནས་ཡིན་ས་རེད། ད་ང་ཚོ་བོད་པ་སྒྲ་སྙན་དེ་གཅིག་པ་རེད་ད། དེ་སྒྲ་སྙན་སྙིང་རྗེ་པོ་འདུག་ད་ཌེ་ཀོ་རེ་ཤན། ད་དེ་བ་དེ་རེ་སི་རུམ་འདུག་ར། ཨ་ནི་དེ་བ་དེ་བཞུགས་ས་དཔེ་ཡག་པོ་བྱས་ར། ཨ་ནི་དེ་བུ་དེ་ཡང་ཟ་ཁང་འདུག་རེ་སི་ཊོ་རན་ཊི་ར། དེ་ང་ཚོ་དེ་འདྲ་ཌེ་ཀོ་རེ་ཤན་དེ་འདྲ་གནང་མཁན་དཔེ་མང་པོ་འདུག་ཨ་ནི་སྒང་དེ་ཁོ་རང་ཚོ་དེ་ག་ར་ལྷ་བྲིས་པ་སྐད་བཏང་གི་འདུག་ཨ། ལྷ་བྲིས་པ་དེ་ཕྱག་ལས་གནང་ཡ་ཟླ་བ་དང་ཟླ་བ་འགོར་གི་རེད་གསུང་གི། ཨ་ནི་དེ་གཟིགས་དང་། ཚང་མ་བོད་པ་ཡ་རེད་འདུག་ད། དེ་གཟིགས་རོགས་གནང་། ད་ཆང་ས་དང་དེ་འདྲ་ཡོད་ན་དེ་བ་དེ་ས་ཆ་དཔེ་ཆེན་པོ་འདུག་ཨ་ནི་དེ་ཕལ་ཆེར་སྲིད་པ་འཁོར་ལོ་ཡིན་ས་རེད། ད་ནི་མིག་གིས་ཡག་པོ་མཐོང་མི་འདུག་དེ་གཟིགས་དང་། ཨ་ནི་དེ། ཨ་ནི་ཊེ་བལ་འདི་འདི་རེད་ཤག་ག་རེ་ཤིང་གི་བཟོ་རྒྱུ། ཤིང་ཏོག་རང་གཏུབ་ར། འདི་ཤིང་རྟ་ཡིན་པ་ར། ཤིང་ཏོག་རང་གཏུབ་ནས་བཟོ་རྒྱུ་ཡུ་ནིག་འདུག་ད། ག་ནེ་ཤ། ང་ཚོ་ག་ནེ་ཤ་ཕལ་ཆེར་བོད་པ་འདི་ཚོ་བརྩི་གི་ཡོད་བསམ། དགོན་པ་ཕྱི་ལོགས་མང་ཆེ་ལ་ག་ནེ་ཤ་གི་སྐུ་པར་འདུག་ཨ། འདི་ཐང་ག་དང་དེ་འདྲ་འདུག་དུས་ས་ག་ནེ་ཤ་དེ་མང་པོ་བརྩི་གི་ཡོད་ས་རེད། དེ་ང་ཚོ་སྔོན་མ་ཧ་གོ་གི་ཡོད་མ་ར། ད་ང་ཚོ་དགོན་པ་མང་པོ་ཕྱི་ལོགས་དེ་ག་ནེ་ཤ་འདུག་ད་དེ། ད་དེ་ནས་ཕར་ད་ཚང་མ་རུམ་རེད་ཤག་ད་དེ་ཚང་མ་རུམ་རེད་འདུག་རུམ་ཕང་འདི་ནས་འདུག་དེ་ Tibetan printing blocks ལབ་ནས་ར། ཕལ་ཆེར་རྙིང་པ་ཡིན་ས་རེད། དེ་གཟིགས་དང་། ཁོ་རང་ཚོ་ང་ཚོ་དར་ལྕོག་དང་དེ་ཚོ་ལ་པར་རྒྱག་ཡོད་པ་དེ་བྱས་ར། དེ་གཟིགས་རོགས་གནང་། དཔེ་སྙིང་རྗེ་པོ་བྱས་མ་འདྲ་འདུག་ད། དེ། དེ། གཟིགས་དང་སྙིང་རྗེ་ལ། དེ་འདྲ་མཐོང་ར་སེམས་པ་སྐྱིད་གཏིང་བྱེད་ཀྱི་འདུག་ད། བོད་སླེབས་ཀྱི་འགྲོ་ཚོགས་སླེབས་འདུག་སྤྱི་བཏང་དེ་སྒང་ཏོག་ར། ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་འདུག་དོ་ལྷན་རྒྱས་དེ་གཟིགས་དང་། ཨ་ནི་ད་སྒང་ཏོག་གནམ་གཤིས་གྲང་མོ་ཡོད་ར། ཁོ་རང་ཚོ་གིས་དེ་བྷ་ལན་ཀེ་ཊི་ཀྲབ་ཀྲབ་ཀྲབ་ར་དེ་འདྲ་བཞག་འདུག་ད། དེ་བྷ་ལན་ཀེ་ཊི་ཀྲབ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 ། ཁོ་རང་ཚོ་གི་པི་ལེ་ཊི་དཔེ་སྙིང་རྗེ་པོ་འདུག་དེ་གཟིགས་དང་བོད་པ་པི་ལེ་ཊི་འདྲ་པོ་བྱས། ད་དེ་ལོ་ཀལ་ཞལ་ལག་ལ་ག་རེ་འདུག་གཟིགས་ཡ། མོ་ནི་བུ་ལ། དེ་བེ་ཇི་མོག་མོག་བྱས་ར། ཨ་ནི་ཆུར་པི་མོག་མོག་འདུག་དེ་ཆུར་པི་མོག་མོག་ད་དེ་འདྲ་རེད་ར། དེ་ཌེ་ཀོ་རེ་ཤན་གཟིགས་རོགས་གནང་ལྷན་རྒྱས། ད་ང་ཚོ་གི་དགའ་ཡ་མཆོད་ཡ་སྒང་ལ་འདུག་ད། ང་ཚོ་མང་པོ་འཐུང་གི་ཡོད་པ་མཆོད་ཡ་གི་བོ་ཊལ་དེ་འདུག་དེ། དེ་ལ་ཕིང་བུ་ད། Orange Fiesta ལབ་ནས་ལབ་ཀྱི་འདུག་ འདི་ཞིམ་པོ་འདུག་ངས་ཊ་རའི་བྱས་པ་ཚ་བོ་ཚ་བོ་རེད་ཤག་ཨོ་རེན་ཇུ་སི་ཚ་བོ་བཟོས་ར། ཨ་ནི་འདི་སྒང་ལ་ཁོང་ཚོ་གི་སི་ན་མོན་སི་ཊིག་དང་སི་ན་མོན་པའུ་ཌར་བྱས་ར། ལའིམ་དང་ལེ་མོན་བྱས་ཨོ་རེན་ཇི་བླུགས་ཤག་ད་ང་ཚོ་ཐུག་པ་བཏུང་ཡ་ཡིན་པ། འདི་ཐུག་པ་བྱས་ར། ཨ་ནི་འདི་མོག་ཀྲུ་ཟེར་ད་མོག་ཀྲུ་སྙིང་རྗེ་ལ། མོག་ཀྲུ་སྙིང་རྗེ་ལ། ཁོང་མོ་ཏི་ལཱལ་གྱི་བུ་རེད་ཤག་ཨ་ནི་སྦྱིན་བདག་རེད་འདུག་ཨ་ནི་ང་ཚོ་འདི་སྦྱིན་བདག་ཐུག་ག་སླེབས་སོང་། Okay, thank you so much. Hi, Kuchola. She has come all the way, like, seven seas away from India, America, one of the most powerful country in the world. Last time when I visited America in Washington, she welcomed me. अनि उहाँ चाहिँ सिक्किम आउनुभएछ होइन, यति साह्रो बिजी रहेछ बिचरा, so I have to understand. अस्ति भेट्नु ट्राई गर्थ्यो, बल्ल बल्ल भेटेँ। We have a club called Dirty Angel Motorcycle, first registered motorcycle club. अनि हाम्रो जति पनि राम्रो मान्छेहरूलाई we hand over this T-shirt. This is a T-shirt called Friends of DMC. So this is for I, Kunchokla. Friends of DMC. You say something? Yes, thank you so much for this T-shirt. अन्तखेरि finally bike भेट्नु पायो। अस्तिदेखि यस्तो डरलाग्दो busy भयो, अनि आज टासी लेकमा पनि मैले भिडियो बनाइरहेको छु। अनि यताको ओनर पनि भेट्यो। अनि पछि सबैजना टासी लेक होटलमा आउनुहोस्, होटल एकदमै राम्रो छ, खाना पनि मिठो। अनि thank you and thank you so much. And it Friends of DMC. अनि के अरे, डर्टी एन्जल रक्स। अनि भाइ भेटेर एकदम खुसी लाग्यो ल भाइ। Thank you. यो चाहिँ हाम्रो सेकेन्ड ब्याच हो। अघिदेखि खाएको खाएको छ। भाइ खाना खानुहोस् है। भाइ पुरा भोक लागेको होला बिचरा, मलाई पर्खिँदा पर्खिँदै। आज चाहिँ लन्च तपाईँसँग खाऊँ भनेको थियो, भने तपाईँ आफै यहाँ लन्च खाँदो रहेछ हो। म कफी खानु जाउँ भनेको भाइसँग। ल ल, ओके, इन्जोय। हो, मेरो हाम्रो छिरिङ वाङचुक भाइले मलाई घुमाउँदैछ। अन्तखेरि ढिलो भयो होला। बल्ल बल्ल भेट्नु भयो, तिन खेप अपोइन्टमेन्ट लिनु पर्यो उहाँलाई होला। अन्त यो के के हो भन्नुहोस् त भाइ? अब यो चाहिँ पहिला this area was famous होइन, हाम्रो हस्पिटल डाँडा, एसटिएनएम है, सर थुतोप नामग्याल मेमोरियल हस्पिटल थियो होइन। तर बादमा अलिकति पुरानो भएर चाहिँ अहिले चाहिँ यहाँ चाहिँ वेलनेस पार्क बनाएको छ। ए, वेलनेस पार्क हो? Wellness Park was inaugurated by Honourable Chief Minister of Sikkim. अनि यो चाहिँ वेलनेस पार्क चाहिँ यति साह्रो राम्रो छ, जहाँ चाहिँ अब गान्तोक अर्बन एरिया भएर स्पेसली नानीहरूलाई खेल्ने पार्क छैन। किड्सहरू जस्तै at the age of 5 or 10, you know. So this park is basically for those kids. अनि अहिले प्यारेन्ट्सहरूले होइन उनीहरूको नानीहरूलाई छुट्टीमा ल्याएर यसरी यहाँ छ नि, माथि चाहिँ नानीहरू खेल्ने जग्गा छ। That's cafeteria. That cafeteria's name is Central Park. It is run by one of my friend, Kalzang Tenzing. ओ, कालजाङ तेन्जिङ। अनि माथि पनि राम्रो रहेछ नि। हेर्नुहोस् है सबैजना, हाम्रो गान्तोक। कस्तो दामी रहेछ यता मजा। ए, हेर्नुहोस् है सबैजना, पछि गान्तोक घुम्न आयो भने यता पनि आउनुहोस्। नानी खेल्ने जग्गा पनि राम्रो रहेछ। अब हामी जाँदैछौँ माथि, कफी खाइकन आएको।